Alright, so ད་རིང་ང་ག་རེ་སྐད་ཆ་བཤད་ཡིན་ལབ་ན། ངེད་ཀྱིས་ཁ་ཤས་ཁ་ཤས་ཀོ་མེན་ཊ་ལ་མཐོང་སོང་ར་ཡ། ཁོང་ཚོ་གིས་འདི་ལ་དེ་ཤི་དེ། ཆོས་བཟང་95དང་དེ་ཁ་ས། ཚེ་ལྷ་ཁོང་ཚོ་གཉིས་བེག་མཉམ་དུ་འགྲོ་ན་ཡག་པོ་འདུག་པོ་རོབ་ལེམ་དེ་ཚོ་དྲན་པ་བརྗེད་ནས་འགྲོ་ལབ་ཤག་ར། But what I think is, I don't think they should go back to each other at all. ཁ་ཅིག་ན་ན་ཁོང་ཚོ་གཉིས་ཀྱིས། I feel like ད་རྒྱག་རེས་འདྲ་བོ་བྱས་ལག་པ་གཅིག་གཅིག་གཞུ་ཡ་འདྲ་བོ་ནི་བྱེད་ཚར་འདུག་ར། གཅིག་གིས་གཅིག་ལ་རྐུ་མ་ལབ་ཀྱི་འདུག་ཨ། འོ་འདི་ཆགས་ཚར་དུས་སྐབས་སུ་ཨ་ནི། ད་མི་པུ་ར་གི་ཧ་གོ་རེད་ད་ཡ། ཁོ་རང་ཚོ་རེད་ཕེ་མི་ལི་བི་ན་ཧ་གོ་གོ་རེད། ཨ་ནི། So obviously there's no respect for each other. ཨ་ནི་གཅིག་གིས་གཅིག་ལ་རེ་སི་པེག་མེད་ན། ཨ་ནི། It's only gonna get worse, in my opinion. ཨ་ནི་འདི་བྱས་ནས་ཁོང་ཚོ་གཉིས་བེག་མ་འགྲོ་ན་ཡག་ས་རེད་བསམ་གྱི་འདུག་ཨ་ནི་ཆོས་བཟང་95ཁོ་རང་སྤུ་གུ་གསུམ་འདུག་ཨ་ནི་ཁོ་རང་སྤུ་གུ་གསུམ་འདི་ད། ཨ་ནི་སྤུ་གུ་གསུམ་འདི་ད། ཨ་ནི་ཁོ་རང་བི་ཛི་ནེ་སི་དང་བི་ཛི་ནེ་སི་དེ་ཡག་པོ་བྱེད། ཨ་ནི་ཁོ་རང་འདི་ཁ་ས། The hell? Okay, never mind. ཁོ་རང་བི་ཛི་ནེ་སི་དེ་ཡག་པོ་བྱེད། ཨ་ནི་ཡུ་ཊུབ་བཟོས། བི་ཌི་ཡོ་མང་བཟོས། ཨ་ནི་ང་སྔོན་མ་ཆོས་བཟང་95ངེད་ལ་ངོ་ཤེས་ཀྱི་མེད་དོ་ཨ་ཡ། སྔོན་མ་སྔོན་མ་ཐེངས་མ་གཅིག་ངས་ཁོ་གི་བི་ཌི་ཡོ་མཐོང་སོང་། Long time ago. ཨ་ནི་དེ་དུས་སྐབས་སུ་ཁོ་གི་རོགས་པ་གཅིག་གིས་ཁོ་གི་བི་ཌི་ཡོ་བཟོས་ཤག་ད་ཡ། ཨ་ནི་རོགས་པ་དེ་གིས་ཁོ་ལ་བར་ཐ་ཌེ་པར་ཊི་འདྲ་བོ་གཅིག་དེ་ཁ་ས། སར་པ་རའི་སི་འདྲ་བོ་ཅིག་སྤྲད་རྒྱུ་རོ་ཤི། འོ་ནི་ངས་ཅིག་ཐེངས་མ་གཅིག་མཐོང་སོང་། འདི་རྗེས་ལ་ང་ཅིག་མཐོང་མ་སོང་། རི་སེན་ཊི་ལི་ལྟ་དུས་སྐབས་སུ་ཨ་ནི་ཁོ་རེད་འདུག་ཨ་ནི་པོ་རོབ་ལེམ་འདྲ་བོ་ཆགས་ད། ཨ་ནི་འདི་དུས་འདི་ངེད་ཀྱིས་ཏིས་ཅིག་ལྟ་ཡ་རོ་སི་ཊར་ཊི་བྱས་ཡིན་ད། འདི་ངེད་རང་ལྟ་ཡི་མེད། ཚེ་ལྷ་བི་ནི་ང་ངོ་ཤེས་ཡི་མེད། སོ་འདི་ལ་ཨ་ནི་ཁོ་རང་རང་འོ་འདི་བྱས། ཨ་ནི་ཁོ་རང་དེ་གུཌ་ལུ་ཀིང་ནི་འདུག་ར་ཡ། ཁོ་ཡང་མིན་ནི་རེད་ཤག་ཨ་ནི། I'm sure ད་ཁོ་དགའ་བོ་བྱེད་ཡོད་ཡོད་ད་ཡ། ཕིའུ་ཅར་ལ་དགའ་བོ་བྱེད་ཡོད་ཡོད་ནི། ཕིའུ་ཅར་ལ་དགའ་བོ་བྱེད་ན་ངས་འདི་ལ་ཡིན། དང་པོ་ངེད་ལ་མི་ཡག་པོ་བྱེད་ནི་ངོ་ཤེས། ཨ་ནི་ཡག་པོ་བྱེད་ད། ཨ་ནི་འདི་རྗེས་ལ། You know, move in འདྲ་བོ་བྱེད། ཨ་ནི་ཀེམ་ར་ལ་སྟོན་ཡ་འདྲ་བོ་བྱེད་ན་ཡག་པོ་འདུག་བསམ་གྱི་འདུག་ཁ་ཅིག་ལ་ན་ཁྱོད་ཚོ་གཉིས་དགའ་བོ་ཆགས་ནས། I think ཟླ་བ་གཅིག་རེ་གཉིས་རེ་ཅིག་རྗེས་ལ་ཁྱོད་ཚོ་ལམ་སང་མུབ་ཨིན་བྱེད། ཨ་ནི་སྤུ་གུ་མཉམ་དུ་སྤུ་གུ་པུ་ར་མཉམ་དུ་རོ་བསྡད་ཡ་རོ་བྱེད་དོ། ཁྱོད་ཀྱི་རེ་སི་པོན་སི་བི་ལི་ཊི་དེ་མིན་ཡོད་ཆེན་པོ་ཁྱེར་ཁ་ཅིག་ལ་ད། ཁྱོད་གཅིག་པོ་ལས་ཀ་བྱེད་དགོས་རེད། ཨ་ནི་བུ་མོ་གཅིག་སྤུ་གུ་གཉིས། ཁྱོད་གཅིག་སྤུ་གུ་གསུམ་ལབ་ན། That's a lot, right? ཨ་ནི་ནེག་སི་ཊི་འདི་ལ་ཚེ་ལྷ་ལ། ཚེ་ལྷ་ཨ་ནི་ཁྱོད་རང་འདི་ད་ལྟ་སབ་སི་ཀ་རའི་བར་སི་མང་པོ་རག་ཤག་ད་ཡ། ཨ་ནི་སབ་སི་ཀ་རའི་བར་སི་མང་པོ་རག་དུས་སྐབས་སུ་ཁྱོད་རང་ཡུ་ཊུབ་བི་ཌི་ཡོ་མང་བཟོས། འདི་ནི་ཨིན་ཀམ་རག་ཡི་རེད། ནེག་སི་ཊའིམ་ཁྱོད་རང་དགའ་བོ་འདྲ་བོ་ཆགས་ན་དོ་ཨ་ཡ། ལམ་སང་ཁྱོད་རང་ཨ་ཅེ་སྤུ་གུ་བུ་མོ་གཅིག་དང་བུ་གཅིག་འདུག་ཨ། ཨ་ནི་ལམ་སང་བུ་སུ་ཡིན་ན་བ་ནི་འོ་འདི་མདུན་ལ་ཁོང་ཚོ་ལ་ཁྲིད། ཨ་ནི་མཉམ་དུ་བསྡད་འགྲོ་ད། ནང་མི་རོ་མཉམ་དུ་བསྡད། ཨེ་འདྲ་ད་ག་དུས་བ་ནི་མ་བྱེད། It's so dangerous. ད་རྒྱ་གར་དེ་འདྲ་བྱུང་རྒྱུ་མེད་རྒྱུ་རེད། But ང་ཨེ་འདྲའི་སྐད་ཆ་མང་པོ་གོ་མྱོང་འདུག་ཡ། དེ་འདྲའི་སྡུག་ཅག་ཆགས་བྱུང་ཡིན་འདུག་ཡ། ནེག་སི་ཊའིམ་འདི་བསམ་བློ་ཡག་པོ་བཏང་། བུ་ཡག་པོ་འདུག་མི་འདུག་ལྟ། Take your time. ཨ་ནི་ལཱསི་ཊི་ལ་ཁྱོད་རང་སྤུ་གུ་མཐོང་བཅུག་ར། I think that's very important. ཨ་ནི་གཞན་པ། I don't know, གཞན་པ་འདི། Okay, ད་འདི་གཅིག་པོ་ལབ་ཡ་ར། But it's just something, my opinion, okay? Like ད་ཡང་ང་ཡི་ལབ་ན་ཁོང་ཚོ་ཡིན་གཅིག་མིན་གཅིག་བྱེད་ལབ་འོ་མ་རེད་ད་ཡང་། Oh shit. འདི་ག་ལ་ང་ཡི་ད་ག་སེ་ལབ་ཡོད་ད་ཡང་ཡུ་ཊུབ་པར་ག་ཅིག་འདི་ཡོད། པུ་ལིས། དེ་ཚོ་པུ་ར་ལས་བྱེད་ང་ལ། ཁྱོད་བྱེད་མདོག་གང་འདུག་ཁྱོད་ག་བྱས་ནས་ཨེ་འདྲ་བྱེད་ཡོད། ཁྱོད་ག་བྱས་ནས་ལབ་ཡོད་ར། ང་ཅིག་ཁ་ཡིན་ན་ལབ་ཡི་རང་ནི། འབྲེལ་བ་བྱེད་མི་ཐུབ། ཁྱོད་ལབ་དུས་སྐབས་སུ་ངས་སི་ཊོབ་བྱེད་ཀྱི་མིན་ད། ཨ་ནི་ང་རང་ཁ་ཡིན་ན་ཨ་ནི་ང་རང་ལབ་ཡིན། ད་དེང་སང་ང་ལ་སབ་སི་ཀ་རའི་བར་སི་མང་པོ་ཡོད་ར། མི་ཏིས་ཀྱིས་ཉན་གྱི་ཡོད་ཡོད། འདི་ཕྱིན་ང་ལབ་ཉེ་ཁྲོས། ཨོ་ཁེ། ཨ་ནི་ད་བིག་བོས་ག་ཅིག་སྐད་ཆ་འདི་ཤོད་དུས་སྐབས་སུ། ཨ་ནི་བིག་བོས་ནི་སུ་གཅིག་ང་ལ་ཡང་འདི་ལན་ལན་མ་སོང་། Attendance སྤྲད་ག་སླེབས་མ་སོང་། Nobody is interested yet, I think. བུ་ཡ་རབས་དང་བསྟན་ཀུན་གྱིས་ང་ལ་ཀོ་མེན་ཊི་འདྲ་བོ་ཅིག་ལས་གཞན་པ་དེ་ཚོ་ཡིས་ད་ང་ལ་ཨེག་ནོ་ལེཇ་མེན་ཊི་བྱེད་མི་འདུག་ཁོ་རང་ཚོ་བི་ཟི་ཡིན་རྒྱུ་རེད། I understand. ཨ་ནི་མཇུག་མ་ཁོང་ཚོ་ཡིས་དཔེ་ནི་ང་ལ་སྐད་ཆ་འདྲ་བོ་བཤད་བྱིན་ན་ཨ་ནི་སི་ལོ་ལི་ང་ཚོ་བིག་བོས་དེ་སི་ཊར་ཊི་བྱེད་ཡ་ཡི་རེ་བ་ཡོད། ཨ་ནི་ད་རུང་ཊི་བེ་ཊན་ལ་དེ་མང་པོ་འདུག་དོ་ཡ། མི་ཡུ་ཊུབ་པར་མང་པོ་ཁོང་ཚོ་ང་ལ་མི་དེ་ཚོ་ཡི་ཀོ་མེན་ཊི་བཏང་ནས་མང་པོ་ལབ། ཨ་ནི་འོ་དེ་ཚོ་ལ་དཔེ་ནི་ང་ཅིག་ལྟ་ཡ་ཡིན། ཁོང་ཚོ་གི་མིང་དེ་ཚོ་བྲིས། ཨ་ནི་སུ་སུ་སྐད་བཏང་དགོས་འདུག་ཨ་ནི་སུ་སུ་ལ་འདི་ག་ས་ངེད་ཀྱི་ཨིན་དྲ་རོ་ཅིག་གོ་ནི་མ་ཆེའུ་ར། ད་རུང་མི་མང་པོ་འདུག་ཡ་ང་ཁོང་ཚོ་དཔེ་ནི་མཐོང་མྱོང་འདུག་ཡ་མང་པོ་པར་ང་དཔེ་དྲན་པ་བྱེད་ཤི། ཨ་ནི་གཞན་པ་འདི་ལ་ཡིན། ཧེ་ཊར་སི་ཚོ་འདུག་ཨ། ཧེ་ཊར་སི་ཚོ་ཀོ་མེན་ཊི་སྡུག་ཅག་སྡུག་ཅག་བྲིས་འདུག་ཨ་ཡ། ག་ཚོད་བྲིས་ན་བྲིས་ལོ། It's okay. ང་ལ་སྡུག་ཅག་ག་ཚོད་བྲིས་ན་བྲིས་ར། ཁྱོད་རང་སེམས་པ་སྐྱིད་པོ་ཡོད་ན་ཨ་ནི་ང་རང་དགེ་བ་བསགས་ཡས་རེད་འགྲིག་གོ། ཨ་ནི་ཁྱོད་རང་ང་ལ་ཀོ་མེན་ཊི་སྡུག་ཅག་བྲིས་དགོང་དག་གཉིད་སྐྱིད་པོ་ཤོར་ན་ཨ་ནི I'm more than happy. ཨ་ནི་ཀོ་མེན་ཊི་ཡག་པོ་བྲིས་མཁན་དེ་ཚོ་ལ་thank you and keep supporting, keep loving. ཨེ་འགྲོ་ཞིག་ལ་ཡིན་ད། ཨ་ནི་གཞན་པ་ག་རེ་ལབ་དགོས་རེད། ཨ་ལས་འོ་ངེད་ཀྱི་འདི་ག་ས། ཀུན་དགའ་ལགས་ག་བ་ཡོད་ལབ་ཡ་འདི། འདི་གི་བླུགས་ཤག་མི་འདི་གི་ཨང་ཀལ་ཀུལ་གྱི་རེད་ཀྱི་ཨ་ཞང་ལབ་ཡ་འདི་རེད་ཧ་ར། འོ་འདི་ཨིན་སི་ཊ་གྷ་རམ་ལ་བླུགས་ཤག་ངེད་ཀྱི་བི་ཌི་ཡོ་འདི། ཨ་ནི་ཁོ་ལ་thank you ལབ་ཡ་ཡིན། ཨ་ནི་ཀུན་དགའ་ལགས་ད་ལྟ་བས་ནི་ང་ལ་ཅིག་ག་རེ་སྐུ་ཅིག་ལབ་མ་སོང་། ད་ལྟ་ཀུན་དགའ་ལགས་ད་ལྟ་བས་ནི་མོ་གཅིག་བྱས་ན་གོ་ཡོད་ཀྱི་མ་རེད་དོ། ཡ་ངའི་ཚེ་འདི་འདུག་ལ་ནི། ཨ་ནི་གཞན་པ། ཡ་ཨ་ནི་ཆོས་བཟང་95་please ང་ལ་ཀོ་མེན་ཊི་འདྲ་བོ་ཅིག་བཏང་རོགས་བྱེད་ད། གཞན་པ་ཌི་རོ་མ་please ང་ལ་ཀོ་མེན་ཊི་ཅིག་བཞག་རོགས་བྱེད་ད། ཨ་ནི་བློ་བཟང་22། ཨ་ནི་གཞན་པ་སུ་རེད། ཊིབ་ཅིག་ཊིབ་ཅིག I don't think ཊིབ་ཅིག is active on YouTube. But མོ་ཨིན་སི་ཊ་གྷ་རམ་ལ་ཨེག་ཊིབ་འདྲ་བོ་འདུག་ར་ཡ། I follow her. ཨ་ནི་གཞན་པ། A for ball. A for ball YouTube ཡིན་ན། A for ball, hi, hello. A for ball ང་ཚོ་ཉི་མ་གཅིག་ཨིན་ཊར་བིའུ་བྱེད་ཀྱི། ཀོ་ཤན་ནག་པོ་འདྲ་ད་དྲིས་མེད་ར། ད་randomly for fun. I think I wanna talk to those people and just for fun, right? ཀོ་ཤན་ད་དྲིས་རེད, but it's also fun, like, not like something controversial, nothing like that. It's just for fun. We can just talk to each other and yeah, that sounds so much fun. ཨ་ནི་ད་དེ་འདྲ་འདྲ་བོ་ཅིག་རེད། ཨ་ནི་ཁྱེད་ཚོ་ང་ལ་ཀོ་མེན་ལ་ཝལ་བྲིས་ད། བྲིས་བྲིས་བྲིས། ཀོ་མེན་བྲིས། ཀོ་མེན་ཀོ་མེན་ཀོ་མེན་ལ་ག་རེ་བྲིས་ན་བྲིས། ཡག་པོ་བྲིས། སྡུག་ཅག་བྲིས། ག་རེ་བྲིས་ན་བྲིས། Okay, bye.